བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ནང་ལ་ཡང་ཨ་མི་རི་ཀའི་གྲོང་ཁྱེར་མི་ནེ་པོ་ལིས་ནང་བཞུགས་མཁན་སྐུ་ཞབས་ཐུབ་བསྟན་ཟླ་གྲགས་ལགས་ཀྱིས་ཁོང་གི་འཁྲུངས་ཡུལ་དིང་རི་ཁུལ་ལ་ཡང་བོད་ཀྱི་ན་གཞོན་ཚོར་ཤེས་ཡོན་གྱི་མཐུན་རྐྱེན་བསྐྲུན་ཕྱིར་སློབ་གྲྭ་གསར་འཛུགས་གནང་བ་སོགས་ཀྱི་སྐོར་ལ་ཡང་ཁོང་དང་ལྷན་དུ་ཕྲན་སྦས་པ་སྟོབས་རྒྱལ་གྱིས་དེ་རིང་དཔྱད་གླེང་ཞུ་གི་ཡིན། འདིའི་ནང་ལ་ཡང་ཐུབ་བསྟན་ཟླ་གྲགས་ལགས་སླར་ཡང་ཕེབས་པ་དེ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུབ་བསྟན་ཟླ་གྲགས་ལགས། ད་ང་ཚོ་བཙན་བྱོལ་ནང་ལ་ཕེབས་པའི་བོད་པ་མང་ཆེ་ཅིག་གིས་ད་སོ་སོའི་གི་ད་མངོན་འདོད་ཆེ་ཤོས་དེ་ག་རེ་ཟེར་ན། ཐེངས་གཅིག་ད་དཔེར་ན་མ་མཐའ་ལ་ཡ་སོ་སོའི་འཁྲུངས་ཡུལ་དེ་བོད་ནང་ལ་ཅིག་གི་ཡ་འགྲོ་ཐུབ་ན་བསམ་པའི་དེ་འདྲས་ཀྱི་ད་ཅིག་གི་རེ་བ་ཆེན་པོ་ཅིག་ད་མང་པོ་གནང་གི་ཡོད་རེད། མང་པོ་ཅིག་ལ་ཡ་རེ་བ་དེ་གྲུབ་ཡོད་རེད། དེ་ཡིན་ན་མང་པོ་ཅིག་གྲུབ་ཡོད་མ་རེད། ཡིན་ནའི་ཐུབ་བསྟན་ཟླ་གྲགས་ལགས་ཀྱིས་ད་ཅིག་གི་95་ཚུན་ཆད་མཚམས་སུ་ཡ་བོད་ལ་ཅིག་ཕེབས་པ་འདྲ། དེ་དུས་ག་རེ་རེད་ཟེར་གི་ད་ག་བ་ག་བར་ཕེབས་ཡོད་ན་ཞུ་ཅིག་ད་ཁྱེད་རང་གི་གཟིགས་སྣང་རུ་ག་རེ་བྱུང་སོང་། ད་དེ་འདྲ་སྤེན་པ་དེ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་རེད། གཙོ་བོ་ད་ང་ཚོ་ཚང་མ་ལོ་ལ་ཡ་བཙན་བྱོལ་སླེབས་ཚར་དུས་སོ་སོའི་ཕ་ཡུལ་ནང་ལ་ཡ་ལོག་ཡས་ཀྱི་ད་ཅིག་འདོད་པ་དང་། ད་ག་ནང་བཞིན་གྱི་སོ་སོ་ལ་ཡ་ཅིག་གི་ཕ་གི་ཕ་མ་སྤུན་ཀྱག་ཡིན་པ་ཡིན་ན་འདྲ། གཉེན་ཚན་ཡིན་པ་ཡིན་ན་འདྲ། ད་ག་ནང་བཞིན་གྱི་སོ་སོའི་ལུང་པ་ཅིག་མཐོང་འདོད་ཡོད་བསྡད་མཁན་རྐྱང་རྐྱང་ཅིག་ཡིན་པ་ཆགས་དུས་ད་ང་རང་ནང་ལ་སེམས་ད་ག་ཡོད་རེད། ད་འདི་ང་ལ་ཡ་གོ་སྐབས་འདྲ་པོ་འདི་ཨ་ནི་95ལོ་ལ་ཡ་ཐོག་མར་བོད་ལ་ཕར་འགྲོ། ཨ་ནི་བོད་ལ་ཡ་འགྲོ་བའི་སྐབས་ལ་ཡ་སོ་སོ་གི་ད་སྔ་མ་ཆུང་ཆུང་སྒང་ནས་ད་ཅིག་ལོ་ལྔ་དྲུག་དེ་བ་ལ་ཡ་ཏོག་ཙམ་ཅིག་དྲན་བསྡད་པ་དེ་གྱད་དེ་བསྐྱར་དུ་དྲན་གསོ་ཐེབས་ཡ་དང་། ཨ་ནི་ལྷག་པར་དུ་ད་སེམས་སྐྱོ་བ་འདྲ་པོ་ཅིག་ལ་ཡ་དཔེར་ན་ང་རང་གི་ནང་འདྲ་པོ་ཆ་བཞག་པ་ཡིན་ན་གྱང་རོ་མ་གཏོགས་མཐོང་ཡ་མེད་པ་འདྲ་པོ་ཅིག་ཆགས་བསྡད་ཤག་དེ་འདྲའི་གི་སེམས་ནང་ལ་ཡ་ཨ་ནི་དངོས་གནས་དྲང་གནས་བློ་ཕམ་བྱེད་འོས་པ་དང་། ཨ་ནི་ད་ག་ནང་བཞིན་ད་སྟོད་ཁུལ་དིང་རི་དེ་སྤྱི་བཏང་གི་འཚོ་བ་གི་གནས་སྟངས་དེ་ཚོ་དཔེ་མི་སྲིད་སྐྱོ་པོ་རེད། སྔ་མ་ནས་སྐྱོ་པོ་རེད་ལ། ལྷག་པར་དུ་ཨ་ནི་ཅིག་རྒྱ་མི་གི་བཙན་འཛུལ་བྱས་པ་ནས་རྦད་དེ་ཚང་མ་ལོ་དེ་ད་ང་ཚོས་ཨིན་ཇིའི་ཐོག་ལ་ཞུས་པ་ཡིན་ན་ཧོམ་ལེས་བཟོ་འདྲ་པོ་ཞིག་ཆགས་བྱས། ཅིག་འཕྲོད་བསྟེན་རེད། ད་ག་ནང་བཞིན་གྱི་སྔ་མ་ནང་བཞིན་གྱི་བོད་རང་དབང་ཡོད་པའི་སྐབས་ཀྱི་གནས་སྟངས་དང་འདི་མིན་པ་བྱས་བྱས་འདི་ལས་ལྷག་པར་དུ་སྐྱོ་བོ་ཆགས་བྱས་འདི་འདྲའི་གི་གནས་ཚུལ་མཐོང་ཡོང་དུས་སེམས་ནང་ལ་ཡ་དཔེ་མི་སྲིད་རེད། སོ་སོ་ཅིག་བློ་ཕམ་ཡོད་དགོས་པ་དང་། ད་ག་ནང་བཞིན་གྱི་ཨ་ནི་མི་འདི་གྱད་འདི་གི་ཅིག་འཕྲོད་བསྟེན་རེད། ད་ག་ནང་བཞིན་གྱི་ཅིག་ད་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ད་ག་རེ་ཟེར་དགོས། ཤེས་ཡོན་གྱི་གོ་སྐབས་དེ་འདྲ་མེད་ཡོང་དུས་སྒང་ལ་དཔེ་མི་སྲིད་བློ་ཕམ་ཆེན་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ད་དེ་དང་མ་འདྲ་བའི་ད་ཅིག་ཕར་ཚུར་ཅིག་ད་མིའི་འཚོ་བ་སྐྱེལ་སྟངས་ཡིན་ན་འདྲ། ལྷག་པར་དུ་ད་ཅིག་གི་མ་འོངས་པའི་གི་ད་ཅིག་བོད་ཀྱི་རྩ་དོན་དེ་གཞོན་ནུ་ཚོ་ལ་ཐུག་གི་ཡོད་པ་སོང་ཙང་གཞོན་ནུ་རྣམ་པ་ཚོས་ཀྱི་ད་ཅིག་ཤེས་ཡོན་གྱི་མཐུན་ག་ཚོད་རེད། ད་གནས་སྟངས་ག་འདྲ་རེ་ཅིག་ཡོད་པ་ཅིག་ལ་ཡ་སྤྱིར་བཏང་རེ་ཅིག་ཁྱེད་རང་གིས་གཟིགས་སོང་ཞུ་ཡ་ཡིན། ད་ཅིག་གི་སྟོད་ཁུལ་ལ་ཡ་སྔ་མ་བོད་རང་བཙན་ཡིན་པའི་སྐབས་ནས་ད་ཅིག་གི་གཞུང་གི་ད་ག་རེ་ཟེར་དགོས་རེད། ཕ་གི་ང་རང་ཚོའི་རྫོང་ཡོད་ས་འདི་ལ་ཡ་དཔེར་ན་ང་རབ་ཅིག་ཡིན་པ་ན་ཤེལ་དཀར་རྫོང་ཟེར་ཡ། ཤེལ་དཀར་རྫོང་ཟེར་ཡ་འདི་ལ་ཡ་སྔ་མ་བོད་པའི་སློབ་གྲྭ་ཆུང་ཆུང་རབ་འདི་འདྲ་བྱུང་མྱོང་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་གི་རྒྱ་གར་རེད། ད་ག་ནང་བཞིན་ཨ་རི་རེད། འདི་ནང་བཞིན་གྱི་སློབ་གྲྭ་འབོལ་པོ་འདི་འདྲ་ཅིག་གི་གྲོང་གསེབ་ནང་ལ་ཡོད་མ་རེད་སྔ་མ་ནས། ཨ་ནི་ལྷག་པར་དུ་རྒྱ་མི་སླེབས་བྱས་ཨ་ནི་ཅིག་གི་རྫོང་གི་སློབ་གྲྭ་འདི་གྱད་དེ་ཆ་ཚང་མེད་པ་བཟོས་ཡོང་དུས་སྒང་ལ་སྤུ་གུ་ཚོ་ལ་ཡ་ཤེས་ཡོན་གྱི་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་ཡིན། ལགས་ལགས་སོ། ད་ལྟ་བོད་ལ་ཕེབས་རྗེས་ནས་ད་དངོས་ཡོད་གནས་ཚུལ་དེ་འདྲ་ཅིག་གཟིགས་པ་རེད། གཟིགས་ནས་ད་ཚུར་རྒྱ་གར་ལ་ཚུར་དཔེར་ན་འཁོར་རྗེས་ནས་ད་དེ་དུས་ད་ཅིག་གི་དཔེར་ན་སོ་སོའི་གི་གྲོགས་པོར་དེ་འདྲས་ད་ནང་བཞིན་ཨ་ནི་བོད་གཞུང་གི་རེད། ལྷག་པར་དུ་ཨ་ནི་ཅིག་གི་ད་རྒྱལ་བ་རིན་པོ་ཆེ་མཇལ་ཡག་གི་གོ་སྐབས་ཅིག་ཁྱེད་རང་ལ་རག་པ་ཅིག་ལོ་རྒྱུས་ནང་གསལ་བསྡད་ཤག་བྱས་ཙང་རྒྱལ་བ་རིན་པོ་ཆེ་ད་མཇལ་བའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་ང་བོད་ནང་ལ་ཡ་འདུག་བྱས་ཆེ་ད་ལྷ་ས་གཙོས་པའི་ཅིག་གི་ད་དིང་རི་ཁུལ་དུ་ཕྱིན་པ་ཡིན། ཨ་ནི་དངོས་ཡོད་གནས་ཚུལ་དེ་འདྲས་འདྲས་འདུག་ཟེར་བྱས་རྒྱལ་བ་རིན་པོ་ཆེ་ལ་ཡ་སྙན་སེང་ཞུས་པའི་སྐབས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ནས་ཁྱེད་རང་ལ་ཡ་ཅིག་བཀའ་སློབ་ག་རེ་ཕེབས་སོང་། ད་གཙོ་ཆེ་ཤོས་ར་བོ་དེ་འདིའི་གོང་ལ་ཡ་ང་ཕྱི་རྒྱལ་གྱི་ང་རང་ཚོ་དེ་ཕྱི་རྒྱལ་གྱི་ད་སྨན་པ་དེ་འདྲ་ཁག་གཅིག་གཉིས་ཅིག་ཁྲིད་བྱས། ཨ་ནི་ཅིག་གྲོང་གསེབ་ག་ས་ག་ནང་ལ་ཡ་ད་ཅིག་ཨ་ལི་སློབ་གྲྭ་ལ་ལྷག་ཙམ་ཅིག་གི་ཨ་ནི་མང་པོ་ཅིག་ལ་ཡ་འཕྲོད་བསྟེན་གྱི་གཞི་རྟེན་ར་བོ་རྩ་བ་ཉིད་ནས་མེད་པ་ཡིན་དུས་སྒང་ལ་ཨ་ནི་ངས་དེ་ཕྱི་རྒྱལ་གྱི་ཌོག་ཊར་དེ་འདྲ་གཅིག་གཉིས་ཅིག་ཁྲིད་བྱས། ཨ་ནི་ས་ཁུལ་ག་ས་ག་ལ་ཡ་འགྲོ་བ་ཡིན། དེ་ཚོའི་སྒང་ལ་ཡ་ཕལ་ཆེར་ཉི་མ་གཅིག་ལ་ཡ་ཌོག་ཊར་གཅིག་གིས་མི་གཅིག་གིས་མི་100་ལྷག་ཙམ་དེ་འདྲ་ལ་ཡ་ཨ་ནི་ལྟ་ཞིབ་གནང་བྱས། གཙོ་ཆེ་ཤོས་དེ་ན་ཚ་འདི་ད་ཅིག་བོད་ནང་ལ་ཡ་གཙང་སྦྲ་འཕྲོད་བསྟེན་མེད་པའི་འདི་འདྲའི་རྐྱེན་བྱས་བྱས་གློ་ནད་ལ་སོགས་པ་ད་ག་ནང་བཞིན་གྱི་ཨ་ནི་ཅིག་ ཅན་དང་དེ་གྱད་དེ་ལ་ཡང་དཀའ་ངལ་ཡོད་བསྡད་མཁན་མང་པོ་ཞེ་པོ་འདུག་འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཚུར་བོད་ནས་སླེབས། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ང་རང་ལ་ཡང་སྐབས་དེ་ལ་ཡང་ཨ་ནི་བོད་ནས་སླེབས་པ་དང་ལྡི་ལི་ལ་ཡང་ཞལ་མཇལ་རག་པ། ཨ་ནི་འདི་གྱད་དེ་ཡང་སྙན་སེང་ཞུ་དུས། ད་ཡང་ཁྱེད་རང་གིས་ད་མ་འོངས་པ་ལ་ཡང་ཕ་གི་བོད་ནང་ལ་ཡང་ཅིག་ཤེས་ཡོན་གྱི་འཛུགས་སྐྲུན་ར་བ་དེ་འདྲ་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་བཀའ་གནང་བྱས། ཨ་ནི་འདི་ལ་ཡང་བལྟས་བྱས་ཨ་ནི་དེ་འདྲ་སློབ་གྲྭ་འདི་གྱད་དེ་འགོ་བཙུགས་ཡ་ར་བ་ཐོག་མ་དེ་འདྲ་ར་བ་ཆགས་པ་རེད་ཞུ་ཡ་ཡིན། ལགས་སོ། ད་ཐོག་མར་སློབ་གྲྭ་བཙུགས་ཡ་ཟིན་དེ་ཅིག་ཕྱག་ལས་དེ་ལས་སླ་པོ་ད་གང་ཡང་མ་རེད། དེ་འདྲ་དེའི་ཐོག་ལ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། འཆར་གཞི་བཏིང་དགོས་ཀྱི་ཡོད་རེད། དེ་ལྟར་ཐུབ་བསྟན་ད་དེ་འདྲ་ལགས་ཀྱིས་ད་ཅིག་ཞེ་དྲག་གི་ཞིབ་ཕྲ་ཅིག་གསུང་མ་དགོས་ཐོག་ནས་ཐོག་མར་ཅིག་ད་སློབ་གྲྭ་དེ་བཙུགས་པའི་སྐབས་ལ་ཡ་ཨ་ནི་ཅིག་རྩིག་རྨང་རུ་མ་སོང་ནས་ག་འདྲས་བཏིང་གནང་ཡིན་པ། ཨ་ནི་དེའི་སློབ་གྲྭ་བཙུགས་པ་དེ་སྐབས་ལ་ད་ཅིག་ཕྲུ་གུ་ཚོ་ལ་ཡ་ད་ཅིག་གི་ག་ཚོད་རེད། ཟས་གོས་གནས་མལ་དང་ཨ་ནི་སློབ་གྲྭའི་གི་འཛིན་སྐྱོང་དང་གང་ཅིའི་ཐོག་ལ་ཅིག་མཐུན་རྐྱེན་མང་པོ་ཞིག་འཛོམས་དགོས་པ་སོང་ཙང་། དེ་ལ་ཡ་ད་ཁྱེད་རང་གིས་ཐོག་མར་ད་མ་རྩ་ལ་མ་སོང་ནས་ཅིག་ཞལ་འདེབས་གསུངས་པ་རེད། ད་དེའི་ནང་ལ་ཅིག་ཨིན་ཝེ་སི་མེན་ཊི་དེ་གི་འགྲོ་སོང་ཞིག་བཏང་དགོས་ཀྱི་ཡོད་པ་རེད། དེ་ཁྱེད་རང་སྐུ་སྒེར་གྱིས་བཏང་གནང་མིན་ན་ཡང་ཅིག་ཕྱི་ཕྱོགས་ནས་ཅིག་ཁ་སོ་ད་ཅིག་གི་གྲོགས་པོ་དེ་འདྲས་ཀྱི་བར་ན་རོགས་པ་གནང་པ་དེ་འདྲས་མཐུན་འགྱུར་གནང་པ་དེ་འདྲས་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་ན། ཐོག་མ་དེ་འགོ་བཙུགས་ཡས་དེ་ང་རང་རང་གི་ངོས་ནས་འདུག་སེ་བྱས་འགོ་བཙུགས་ཞུས་པ་ཡིན། ད་དེ་འབྱུང་ཁུངས་ར་བོ་དེ་ཨ་ནི་ཅིག་སྟོད་ལ་ཡ་ཡང་ང་རང་ཚོ་དེ་འདྲ་སྟོད་ཁུལ་གྱི་ད་ཅིག་ག་རེ་ཟེར་དགོས་རེད། བལ་ཡུལ་ནང་ལ་ཡ་ད་ཅིག་ཐུགས་འབྲེལ་བ་ཁ་ཤས་ཅིག་གིས་ཨ་ནི་ཕ་གི་སྨན་ཁང་ཅིག་བྱུང་ན་བསམ་བྱས་ཁོ་རང་ཚོ་གི་མི་སྨན་ཁང་ཅིག་འདུག་སེ་འཛུགས་སྐྲུན་གནང་པ་རེད། ཨ་ནི་འཛུགས་སྐྲུན་གནང་མཁན་འདི་གྱད་དེ་ཕར་བོད་ནང་ལ་ཡ་འབྲེལ་བ་བྱེད་ས་དེ་ད་ང་རང་ཚོའི་མི་ཐོག་རྒན་པ་དེ་འདྲ་གཉིས་གསུམ་ཅིག་ཨ་ནི་ལྷག་པར་དུ་ཅིག་བལྟས་ཚེ་ཆབ་སྲིད་དང་ཨ་ནི་ད་ག་ནང་བཞིན་བོད་ཀྱི་རིག་གཞུང་ཐོག་ལ་སྦྱང་བརྩོན་གནང་བསྡད་པའི་དེ་འདྲའི་མི་སྣ་ཁ་ཤས་ཤིག་ཕ་གའི་སྟོད་ཁུལ་ནས་རུག་རུག་བྱས་བྱས་ཨ་ནི་ཁོ་ཚོ་ལ་ཡ་བརྒྱུད་བྱས་འབོད་སྐུལ་ཞུས་བྱས་ཨ་ནི་རང་སྐྱོང་ལྗོངས་བརྒྱུད་བྱས་ཨ་ནི་སྨན་ཁང་འདི་བརྒྱབ་བཞག་འོ་འདི་གཞི་བཟུང་གིས་ཨ་ནི་ངེད་ཀྱི་སློབ་གྲྭ་འདི་ཅིག་སོ་སོ་སྒེར་གྱི་ཙམ་མིན་པ་ཨ་ནི་རང་སྐྱོང་ལྗོངས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཉམ་འབྲེལ་གྱི་ཐོག་ནས་ཞུས་བྱས་ཐོག་མ་ཨ་ནི་ཕ་གའི་ཁང་པ་འཛིན་གྲྭ་16་ཙམ་ཅིག་བརྒྱབ་པ་རེད། འདི་གྱད་འདི་མཐུན་འགྱུར་པུ་ར་ང་རང་གིས་སྦྱར། ཨ་ནི་རྒྱ་ཅིག་གཙོ་ཆེ་ཤོས་དེ་ད་མི་མང་རང་ལ་ཡ་འབོད་སྐུལ་བྱས་བྱས་ཕ་གའི་ནང་ལ་ཡ་ས་གནས་སོ་སོ་ཕལ་ཆེར་གྲོང་གསེབ་གསུམ་བཞི་ཅིག་གི་ཨ་ནི་མི་མང་ལ་ཡ་འབོད་སྐུལ་བྱས་བྱས་ཨ་ནི་རྒྱག་ཡ་དེ་ཁྱེད་རང་ཚོ་རྒྱག་རོགས་གྱིས། ཨ་ནི་ཅིག་འདི་གི་ཅིག་རྒྱུ་ཆ་གི་འགྲོ་གྲོན་འདི་གྱད་དེ་ངས་ཀྱི་མཐུན་འགྱུར་བྱེད་མཁན་ཡིན་ཟེར་འདི་འདྲ་ཅིག་ནས་འགོ་བཙུགས་པ་རེད་ཞུ་ཡ་ཡིན། ལགས་ལགས་སོ། ད་འདི་དངོས་གནས་ཅིག་ཕྱག་ལས་འདི་ཚོ་གྲས་ཅིག་གི་དངོས་གནས་ཅིག་བོད་ནང་གི་ད་ཅིག་གི་གཞོན་ནུ་ཚོ་གི་ཤེས་ཡོན་འདི་ད་དངོས་གནས་ཅིག་ཉག་ཕྲ་བའི་ཅིག་ག་ཚོད་དགོས་ངེས་ཅན་ཅིག་ད་གལ་ཆེན་པོ་ཡིན་པ་ཅིག་ཕར་ནས་བཙན་བྱོལ་ནང་ལ་ཡིན་ན་རེད། བོད་ནང་ལ་ཧ་ཅང་ཆ་ཁྱེད་རང་འདི་ནང་དངོས་གནས་ཅིག་ཐུགས་ཁུར་དེ་འདྲས་ཅིག་བཞེས་གནང་བ་དེ་དངོས་གནས་ཞེ་དྲག་གི་བག་ཆགས་བསགས་ཡས་ཀྱི་ཕྱག་ལས་ཅིག་ད་ཡིན་པ་ཅིག་ལ་དཔེར་ན་ཅིག་དེའི་བརྙན་འཕྲིན་འདི་གསན་མཁན་རྣམ་པ་ཚོས་ཀྱི་དཔེར་ན་ཐུགས་ལ་འཇགས་མདོག་ཁ་པོ་རེད། ཨ་ནི་དེ་ད་ཅིག་གི་མདོར་བསྡུས་རུ་ཞུས་པ་ན་ཐོག་མར་ཁྱེད་རང་གིས་དངོས་གནས་ཅིག་ཕ་གིའི་ནང་གི་ད་ཅིག་གི་བྱིས་པ་བཅོས་པ་ན་ད་ཆུང་ཆུང་དུ་ཅིག་གི་དཔེར་ན་ད་སློབ་གྲྭ་ལ་མ་འགྲོ་ཡས་དེ་འདྲས་ཀྱི་སྐྱོད་མ་ཐུབ་ཡས་དེ་འདྲས་དཀའ་ངལ་ཡོད་པ་དེ་འདྲས་ཡོད་ཀྱི་རེད། ད་ཅིག་སྤྱིར་བཏང་གི་ད་ཤེས་ཡོན་གྱི་ད་ང་ཚོ་བཙན་བྱོལ་ནང་ལ་ཡོད་པ་ནང་བཞིན་ཅིག་ཕ་གིར་མེད་པ་ཅིག་ཟེར་བའི་སྐབས་ལ་ཡ་ད་ཁྱེད་རང་གི་ཐུགས་ལ་ཡ་ཅིག་གི་ད་ག་ཚོད་རེད། ད་གལ་སྲིད་ང་ཡང་ཅིག་ད་དཔེར་ན་བཙན་བྱོལ་ནང་ལ་ཡ་ད་ཅིག་གི་རང་དབང་ནང་ལ་མ་སླེབས་པ་ཡིན་ན། དཔེར་ན་བོད་ནང་ལ་སྔོན་མ་ནས་འདུག་ཟེར་མུ་མཐུད་བསྡད་བསྡད་པ་ཡིན་ན་ང་ཡང་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད་བསམ་པ་དེ་འདྲའི་རེ་ཅིག་དགོངས་ཨ་ཡོད། ད་དེ་ང་ཚོ་དེ་མངའ་བདག་ཟེར་ཡ་དེ་གྲས་ཚུད་བསྡད་ཀྱི་ཡོད་རེད། ང་རང་གི་པཱ་ལགས་ཡིན་པ་ཡིན་ན་ཨ་ནི་ཁོ་རང་ཕ་ག་བོད་མ་ཤོར་གོང་ལ་ཡ་ད་ཅིག་གི་མཚོ་སྔོན་ཟེར་བྱས་བྱས་ད་རྫོང་ལ་གི་ཨ་ནི་ཚབ་ར་བོ་བྱས་བྱས་ཕ་གའི་ཁྲལ་མི་མང་རང་ནས་ཁྲལ་དུས་བོད་གཞུང་ལ་ཡ་ཨ་ནི་ཁྲལ་འདི་འདྲ་ཕུལ་ཡ་གི་འདི་འདྲ་གི་ཁོ་རང་གོ་གནས་ཡོད་བསྡད་མཁན་ཅིག་རེད། ཨ་ནི་འདི་འདྲ་ཡིན་དུས་སྒང་ལ་ང་ཚོའི་མི་ཚང་གནས་ཐུབ་ཡོད་དང་མེད་དེ་འདྲ་དེ་ཚོད་ཁག་ཞེ་དྲག་ཁག་པོ་རེད། ད་ཅིག་ལྷག་པ་ཡིན་པ་ཡིན་ན་ལས་དེ་འདྲ་སྤུ་གུ་སློབ་སྦྱོང་མེད་བསྡད་མཁན་དཔེར་ན་ང་ར་བོ་ཅིག་གི་ལོ་ཚད་ཙམ་ཡོད་བསྡད་མཁན་འདི་སྐད་དེ། ཨ་ནི་ཕལ་ཆེར་ད་ལོ་ཚད་ར་བོ་བརྩིས་པ་ཡིན་ན་ལོ་30་ཙམ་ཅིག་གི་རྒན་པ་མིན་འགྲོ་བསམ་བསམ་ར་བོ་ཅིག་ང་རང་གི་ཅིག་ཅོ་ཅོ་རྒན་པ་བཟོ་ར་བོ་ཅིག་སྔ་མ་ལོ་ཚད་གཅིག་པ་ཡིན་མཁན་འདི་འདྲས་ཀྱི་གནས་སྟངས་ཆགས་བསྡད་ཤག་འདི་འདྲ་ཡིན་དུས་སྒང་ལ་ཡ། ད་སོ་སོ་སྐྱབས་བཅོལ་སླེབས་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ད་ཅིག་ཨ་རི་ནང་ལ་ཡ་གཞིས་ཆགས་བསྡད་དགོས་ཡ་ཅིག་འཛམ་བུ་གླིང་མི་མང་གི་ཅིག་མཉམ་དུ་དཔུང་པ་བསྒྲིལ་ནས་བསྡད་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་དང་ད་སྐྱབས་བཅོལ་སྐབས་དེ་ལ་ཡ་སྐྱབས་བཅོལ་གཞུང་ཞུ་གི་ཡོད་རེད་བ། ད་སྐྱབས་བཅོལ་གཞུང་གི་ཐུགས་རྗེ་བཀའ་དྲིན་གྱིས་རེད་བསམ་པ་དེ་ཡང་ཡང་དྲན་དྲན་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས་ལགས་སོ། ཐུབ་བསྟན་ཐར་ལགས་འདི་དངོས་གནས་ཅིག་ཞེ་དྲག་གི་ཅིག་བག་ཆགས་བསགས་ཡས་ཀྱི་ཅིག་འདི་ད་ཕྱག་ལས་ཅིག་རེད་ཟེར་ད་གིན་ངས་གོང་དུ་ཞུས་པ་ཡིན། ད་དཔེར་ན་ཅིག་གི་ད་ 2008་དང་9འི་བར་དུ་བོད་ནང་ལ་ད་ཅིག་གི་ལྟས་ག་ཚོད་རེད། ཟིང་ཆ་སོགས་ད་ཅིག་ངོ་རྒོལ་གྱེན་ལངས་དེ་འདྲའི་ལངས་ཡས་དུས་ཚོད་བྱུང་བ་རེད། དེའི་གི་འོག་ལ་ཡ་ད་ཅིག་ཁྱེད་རང་གི་ད་ལྟ་སློབ་གྲྭའི་གི་བོད་ནང་གི་སློབ་གྲྭའི་ལས་འགུལ་འདིའི་ཐོག་ལ་ཡ་ཡང་ཅིག་གི་གནོན་ཤུགས་རུ་འདི་ག་ཚོད་རེད། ཤུགས་རྐྱེན་རུ་འདི་འདྲའི་ག་རེ་སླེབས་ཡོད་ན། ད་དེ་འདྲ་དེ་སྟོབས་རྒྱལ་ལགས་ངས་གི་འབོད་སྐུལ་ཞུ་ཡ་གཅིག་ལ་ཡ་ང་ཐོག་མ་སློབ་གྲྭ་འདི་བཙུགས་ཡོང་དུས་སྒང་ལ་ཡ། ཕ་ག་བོད་ནང་གི་ད་ང་རང་ཚོ་བོད་རིགས་ཚོ་གི་ད་ཕ་མ་ཚོ་གི་སྤུ་གུ་འདི་ག་དེ་སློབ་གྲྭ་ལ་མ་བཏང་བ་བྱས་ཨ་ནི་ལམ་བཟོ་སྒང་ལ་ཡ་བཏང་བྱས་ཨ་ནི་ཐོག་མར་བཙུགས་ཡོང་དུས་སྒང་ལ་ཡ་མ་འགྲིག་གི་རྣམ་པ་སློབ་གྲྭ་དེ་མ་འགྲིག་གི་རྣམ་པ་བསྟན་མཁན་ར་བོ་འདི་འདྲས་བྱུང་བ་རེད། གང་ཡིན་ཟེར་ན་ཅིག་དཔལ་འབྱོར་གྱི་ད་མཐུན་རྐྱེན་ཏོག་ཆུང་ཆུང་ཅིག་ལ་ཡ་བལྟ་བྱས། ཨ་ནི་རྗེས་སུ་ཨ་ནི་ཅིག་སྤུ་གུ་འདི་ག་དེ་ཡ་ཆེ་རུ་ཆེ་རུ་འགྲོ། ཨ་ནི་ཅིག་བོད་ཡིག་ད་སྦྱང་བྱ་དེའི་ཐོག་ལ་ཡ་རྒྱ་སྐད་སྦྱང་། ཨ་ནི་དེ་བ་ལ་ཡ་ཅིག་སོ་སོ་གི་ད་ག་རེ་ཟེར་དགོས་རེད། འཚོ་བའི་གི་ཐབས་ལམ་ར་བོ་བཙལ་ཐུབ་དུས་འདི་འདྲའི་སྒང་ལ་ཡ་ད་ད་ལྟ་ཆ་ལ་ཡ་སློབ་གྲྭ་བཙུགས་པ་འདི་དཔེ་མི་སྲིད་ར་ཡག་པོ་འདུག་བཀའ་དྲིན་ཆེན་པོ་ཡིན་ཟེར་མཁན་བོད་ནང་ནས་ཞེ་དྲག་ང་ལ་ཡ་ལན་འབྱོར་གི་འདུག་ལ་ཡ། ཨ་ནི་དངོས་སུ་ཐུག་ནས་ཡ་སྐད་ཆ་བཤད་མཁན་མང་པོ་བྱུང་། ཨ་ནི་ད་ལྟ་རེ་སྐུལ་ཞུ་ཡ་ཅིག་ལ་ཡ། ཨ་ནི་སྤུ་གུ་འདི་ག་དེ་ཅིག་གནས་སྐབས་གནས་སྐབས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་འཚོ་བའི་གི་འདི་ལ་ཡ་མ་ལྟ་བ་བྱས་སྤུ་གུ་གི་ཆུང་ཆུང་འདི་ག་དེ་ཆུང་ཆུང་ནས་རྦད་དེ་སློབ་གྲྭ་དང་དེ་འདྲས་ཀྱི་གོ་སྐབས་ག་རེ་ཡོད་པ་ཅིག་ཡིན་པ་ཡིན་ནི་རང་སྐྱོང་ལྗོངས་ཀྱི་འོག་ལ་ཡ་སློབ་གྲྭ་མང་པོ་ཡོད་རེད། ད་དུས་ཅིག་འདི་འདྲས་ལ་ཡ་བཏང་ཡས་ཀྱི་ཨ་ནི་ཅིག་ངས་འབོད་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། ལགས་ལགས། ཐུབ་བསྟན་ཏཱ་ར་ལགས། དེ་ད་དུས་ཚོད་ཀྱི་བབ་དང་བསྟུན་བྱས་ངས་དེ་མཚམས་འཇོག་ཞུ་དགོས་བྱུང་སོང་། དངོས་གནས་དེ་ཁྱེད་རང་གིས་ད་ལྟ་བོད་ནང་གི་སྤུ་གུའི་གི་ཤེས་ཡོན་ཐོག་ལ་ཡ་སྒེར་གྱི་ཐོག་ནས་དེ་འདྲའི་ཕྱག་ལས་ཞེ་དྲག་གི་རྒྱ་ཆེན་པོ་ཞིག་གནང་ཤག་ལ། ཨ་ནི་ཁྱེད་རང་གིས་ཅིག་གི་ད་ས་གནས་ཀྱི་བོད་མི་ཚོ་ལ་ཀུན་སློང་དེ་འདྲའི་བཟང་པོ་ཞིག་གནང་བ་དེ་ལ་ཡ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གི་ད་ཐུབ་བསྟན་ཏཱ་ར་ལགས་ལས་རིམ་འདིའི་ཐོག་ལ་སླར་ཡང་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུས་བྱས་ནས་རྩ་བའི་ད་ལྟ་ཅིག་གི་གནས་ཚུལ་གཞན་དག་ཐོག་ལ་ང་ཚོ་བཀའ་མོལ་ཞུ་དགོས་ཡ་འདུག་སྟེ། ད་དུས་ཚོད་ཀྱི་བབ་དང་བསྟུན་བྱས་དེ་མཚམས་འཇོག་ཞུ་དགོས་བྱུང་སོང་། ཐུབ་བསྟན་ཏཱ་ར་ལགས་དེ་སླར་ཡང་ངའི་ལེ་ཚན་འདིའི་ཐོག་ཕེབས་པ་དེ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་བོད་མི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།